ས་ཀ་དང་ཀ་འགྲེང་བུ་སྐེ། ལ་ས་ཀ་དང་ཀ་འགྲེང་བུ་སྐེ་ལ། ཁ་བའོ་ཏ་ག་ས་བཏགས། གའོ་ཡ་ན་རོ་གཡོ་ག་ས་གཡོགས། འའོ་ད་ཞབས་ཀྱུ་དུ་ག་ས་འདུ་ག་འདུག་སྐེ་ལ་ཁ་བཏགས་གཡོགས་འདུག་གཡོགས་པ་ལབ་ན་ཨ་ནི་འདུག་བསྐོན་པ་ལ་ཧ་གོ་སོང་། དེ་རྗེས་ལ། དེ། ར་ཇ་ད་ཇ་འགྲེང་བུ་རྗེ། ར་ཇ་ད་ཇ་འགྲེང་བུ་རྗེ། དེ་དབུ་ཅན་བྱས་དེ་དབུ་མེད་ར། རྗེ་བཙུན་མི་ལ་རས་པ། ར་ཇ་ད་ཇ་འགྲེང་བུ་རྗེ། བའོ་ཙ་ཞབས་ཀྱུ་ཙུ་ན་བཙུན། མ་གི་གུ་མི་ལ། རེ་ས་རས་པ། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་ལབ་ན་སུ་རེད། བོད་པ་ག་ཚེ་གཅིག་ལ་སངས་རྒྱས་མཁན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་ཨ་ནི་རྗེ་བཙུན་མི་ལ་རས་པ་ལབ་ཀྱི་འདུག་ཨ། རྗེ་བཙུན་མི་ལ་རས་པ། ར་ཇ་ད་ཇ་འགྲེང་བུ་རྗེ། རྗེ་བཙུན་མི་ལ་རས་པ། དེ་ནས་ལ་ཅ་ད་ཅ་འགྲེང་བུ་ལྕེ། ལ་ཅ་ད་ཅ་འགྲེང་བུ་ལྕེ། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ལ་ཅ་ད་ཅ་འགྲེང་བུ་ལྕེ། ཡ་གི་གུ་ཡི་ས་ཡིས། ཟས་ས་ཟས། ཀ་ཡ་བཏགས་ཀྱ་གི་གུ་ཀྱི། བ་ར་བཏགས་བྲ་ན་རོ་བྲོ་བ། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ལྕེ་ཡིས་བྲོ་བ་མྱོང་གི་ཡོད། ལྕེ་ཡིས་བྲོ་བ་མྱོང་གི་ཡོད། དེ་ནས་ས་ཀ་བཏགས་སྒ་ན་རོ་སྒོ། སྒོ་ལབ་ན་ང་ཚོས་འགྲོ་ར་ནམ་རྒྱུན་ཁང་པ་གི་སྒོ་ཡོད་ར། ཁང་པ་གི་སྒོ་ཡོད་ར། ཡག་པོ་ཉན་ཨ། ཡག་པོ་ཉན་གི་ཡོད་པས། ཡག་པོ་མ་ཉན་ན་ཡོང་མ་རེད་ད། ཡག་པོ་ཉན་དགོས་རེད་ད། སྒོ་ལབ་ན་ནམ་རྒྱུན་ང་ཚོའི་ཁང་པ་གི་སྒོ་ཡོད་ཨ། ཁང་པ་གི་སྒོ། འོ་དེ། སྒོ་བརྒྱབ་འདུག་སྒོ་དེ་ཆེན་པོ་འདུག་ས་ཀ་བཏགས་སྒ་ན་རོ་སྒོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། འའོ་ད་ཞབས་ཀྱུ་དུ་ག་འདུག་སྒོ་བརྒྱབ་འདུག་སྒོ་དེ་ཆེན་པོ་འདུག་ས་ཀ་བཏགས་སྒ་ན་རོ་སྒོ། འའོ་ད་གི་གུ་དི། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། འའོ་ད་ཞབས་ཀྱུ་དུ་ག་འདུག་སྒོ་དེ་ཆེན་པོ་འདུག་སྒོ་བརྒྱབ་འདུག་སྒོ་དེ་ཆེན་པོ་འདུག་སྒོ་བརྒྱབ་འདུག་ཟེར་ན་དེ་སྒོ་བརྒྱབ་འདུག་ཨ། ན་སྒོ་ཕྱེ་མི་འདུག་ཨ། ཉ། དེ་ནས་ར་ན་བཏགས་རྣ་ན་རོ་རྣོ། རྣོ་ལབ་ན་ཁབ་དེ་རྩེ་རྣོན་པོ་འདུག་ལབ་དགོས་ར། རྣོན་པོ་ལབ་ན་དཔེ་རྣོན་པོ་ཟུག་ཆོག་ཆོག་གྲི་ཁ་རྣོན་པོ་ལབ་དགོས་ར། རྣོན་པོ། ར་ན་བཏགས་རྣ་ན་རོ་རྣོ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། རྣོ་པོ། ཁ་རྣོ་པོ་ལབ་དགོས་ར། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། རྣོ་པོ། ཞ་སྨྱུག་འདི་ཚོའི་རྩེ་རྣོན་པོ་འདུག་ཞ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཞ་སྨྱུག་འའོ་ད་གི་གུ་དི། ཚ་ན་རོ་ཚོ། འ་གི་གུ་འི། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། འའོ་ད་ཞབས་ཀྱུ་དུ་ག་འདུག་ཞ་སྨྱུག་ལབ་ན་པེན་སིལ་ར། འདི་ཚོའི་ལབ་ན་འདིས་ལབ་དགོས་ར། ཞ་སྨྱུག་འདི་ཚོའི་རྩེ་ལབ་ན། འདི་གང་ཀྲོབ་དེ་ལ་རྩེ་ཁ། ཁ་ཅིག་ཡོད་ར། ཁ་དེ་རྣོན་པོ་འདུག་ལབ་ན་དཔེ་ཤབ་ཞེ་པོ་འདུག་ལ། རྣོན་པོ། རྣོན་པོ་འདུག་དེ་ནས་ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། སྤོ་ལོ་ལབ་ན་ནམ་རྒྱུན་བོལ་འདུག་ཨ། སྤོ་ལོ་ལབ་ན་བོལ། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་། ས་ག་བཏགས་སྒ་ང་སྒང་ལ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡ་ན་རོ་ཡོ་ད་ཡོད། རྩེད་ཐང་ལབ་ན་ག་རེ་ལབ་རེད། རྩེད་ཐང་ལབ་ན་དེ་གྲའུན་ཌི་ཡོད་ར། རྩེད་ཐང་། རྩེད་ཐང་སྒང་ལ་ཟེར་ན་ཨོན་ལབ་ར། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། The play the ག་རེ་རེད། བོལ་ལབ་ར། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། ཨོ་ཁེ། ཡ། ད་རྒན་ལགས་མཉམ་དུ་ཀློག་ཡ་ཡིན་ད། རྒན་ལགས་མཉམ་དུ་ཀློག་ཡ་ཡིན་ད། ཡ། ད་ཅིག་ཚང་མ་སྐད་གསང་ཨ། ས་ཀ་བཏགས་སྐ་འགྲེང་བུ་སྐེ། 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 ལ། ལ། ཁ། ཁ། བ་འོག་ལྟ་ག་ས་བལྟགས། བ་འོག་ལྟ་ག་ས་བལྟགས། ག་འོག་ཡ་ན་རོ་གཡོ་ག་ས་གཡོགས། ག་འོག་ཡ་ན་རོ་གཡོ་ག་ས་གཡོགས། འ་འོག་ད་ཞབས་ཀྱུ་འདུ་ག་འདུག། འ་འོག་ད་ཞབས་ཀྱུ་འདུ་ག་འདུག། སྐེ་ལ། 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 ཁ་བཏགས། ཁ་བཏགས། གཡོགས་འདུག། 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 ཁ་བཏགས་ལབ་ན་འདི་ལབ་ར། དཀར་པོ་དེ་རེད་ད། སྐེ་ལ་ཁ་བཏགས་གཡོགས་འདུག། དེ་ནས་ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། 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 རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་ རྗེ་བཙུན་མི་ལ་རས་པ། རས་པ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་བཙུ་ན་བཙུན། བ་འོག་ཙ་ཞབས་ཀྱུ་བཙུ། བ་འོག་ཙ་ཞབས་ཀྱུ་བཙུ་ན་བཙུན། བ་འོག་ཙ་ཞབས་ཀྱུ་བཙུ་ན་བཙུན། མ་གི་གུ་མི། མ་གི་གུ་མི། ལ། ལ། ར་ས་རས། ར་ས་རས། པ། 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 རྗེ་བཙུན་མི་ལ་རས་པ། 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 ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལྕེ་ལབ་ན་སྐྲང་འདུག་ཨ། ནམ་རྒྱུན་ང་ཚོ་སྐྲང་ལ་ལྕེ་ལ་ལབ་དགོས་ར། ལྕེ་ལབ་དགོས་ར། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཡ་གི་གུ་ཡི་ས་ཡིས། ཡ་གི་གུ་ཡི་ས་ཡིས། ཟ་ས་ཟས། ཟ་ས་ཟས། ཀ་ཡ་བཏགས་ཀྱ་གི་གུ་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱིས། བ་ར་བཏགས་བྲ་ན་རོ་བྲོ། བ་ར་བཏགས་བྲ་ན་རོ་བྲོ། བ། བ། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། ག་གི་གུ་གིས། ག་གི་གུ་གིས། ཡ་ན་རོ་ཡོ་ད་ཡོད། ཡ་ན་ཡོ་ད་ཡོད། ཡོད། ལྕེ་ཡིས། ལྕེ་ཡིས། ཟས་ཀྱི་བྲོ་བ། ཟས་ཀྱི་བྲོ་བ། མྱོང་གི་ཡོད། མྱོང་གི་ཡོད། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ལྕེ་ལབ་ན་དེ་འདུག་ཨ། ལྕེ་ལབ་ན་འདི་འདུག་ཨ། ཟས་ལབ་ན་ནམ་རྒྱུན་ཕུཌ་ལ་ང་ཚོ་ཕུཌ་ཁ་ལག་ཡོད་ར། བྲོ་བ་ལབ་ན་ཊེསཊ་ཧ་གོ་ཨ། ཊེསཊ། ནམ་རྒྱུན་ཨིན་ཇིའི་ཐོག་ལ་ཊེསཊ་ལབ་ག་ཟས་ཀྱི་བྲོ་བ་དེ་ཨ་ནི་ལུགས་དཔེ་བཤད་ན་ང་ཚོ་ཁ་ལག་འདྲ་བོ་ཟ་བ་ར་ན་ང་ཚོ་ཁ་ལག་ཞིམ་ལོས་ཡོད་མེད་དེ་ག་འདྲ་ལྟ་གི་རེད། ལྕེ་ལེ་ལྟ་གི་ར། ཁ་ལ་ཟ་བྱས་ནི་ལྕེ་ལེ་གི་འདུག་བྱས་ནི་ཞིམ་ལོས་ཡོད་མེད་ལྟ་གི་འདུག་འོ་དེ་ལ་བྲོ་བ་ལ་བྲོ་བ་ཊེསཊ། མྱོང་བ་ལབ་ན་ཕིལ་བྱས་པ་ལབ་དགོས་ར། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། དེ་ནས་ས་ཀ་བཏགས་སྒ་ན་རོ་སྒོ། ས་ཀ་བཏགས་སྒ་ན་རོ་སྒོ། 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 བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། འ་འོག་ད་ཞབས་ཀྱུ་འདུ་ག་འདུག་འ་འོག་ད་ཞབས་ཀྱུ་འདུ་ག་འདུག་སྒོ་རྒྱབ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 ་འདུག་དེ་སྒོ་རྒྱབ་འདུག་ཨ། སྒོ་ཕྱེ་བཞག་མི་འདུག་ཨ། སྒོ་རྒྱབ་འདུག་ཨ། སྒོ་འདི་ཆེན་པོ་འདུག་སྒོ་འདི་ཆེན་པོ་འདུག་ས་ཀ་བཏགས་སྒ་ན་རོ་སྒོ། ས་ཀ་བཏགས་སྒ་ན་རོ་སྒོ། འ་འོག་ད་གི་གུ་འདི། འ་འོག་ད་གི་གུ་འདི། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། པ་ན་རོ་པོ། འ་འོག་ད་ཞབས་ཀྱུ་འདུ་ག་འདུག་འ་འོག་ད་ཞབས་ཀྱུ་འདུ་ག་འདུག་སྒོ་འདི་ཆེན་པོ་འདུག་སྒོ་འདི་ཆེན་པོ་འདུག་ནས་ར་ན་བཏགས་རྣ་ན་རོ་རྣོ། ར་ན་བཏགས་རྣ་ན་རོ་རྣོ། ར་ན་བཏགས་རྣ་ན་རོ་རྣོ། ར་ན་རོ་རྣོ། པ་ན་རོ་པོ། པ་ན་རོ་པོ། རྣོ་པོ། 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 རྣོ་པོ་ལབ་ན་དེ་འདུག་ཨ། རྣོ་པོ་ལབ་ན་ང་ཚོ་གྲིའི་ཁ་དང་དེ་འདྲ་དེ་ལ་པེན་སིལ་དེ་གི་སྒ་དེ་ཁ་དེ་རྣོན་པོ་འདུག་ཨ། ཤབ་འདུག་ཨ། ཨིན་ཇི་དེ་ལ་ཤབ་ལབ་དགོས། རྣོན་པོ་ཡོད་ན་རྣོན་པོ་བཙུགས་ན་ལམ་སང་ཟུག་གི་འདུག་ཨ། གྲི་བཟོ། འོ་དེ་ལ་རྣོན་པོ་ལབ་དགོས་ར། ཁ་རྣོན་པོ། ཁ་རྣོ་པོ་ལབ་ས། ནི་ཞ། ཞ། ས་མ་བཏགས་སྨ་ཡ་བཏགས། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག། ས་མ་བཏགས་སྨ་ཡ་བཏགས་སྨྱ་ཡ་བཏགས་སྨྱ་ཡ། ཨ་ཞབས་ཀྱུ་སྨྱུ་ག་སྨྱུག། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག། འ་འོ་ད་གི་གུ་འདི། འ་འོ་ད་གི་གུ་འདི། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ན་བཏགས་རྣ་ན་རོ་རྣོ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། པ་ན་རོ་པོ། འ་འོ་ད་ཞབས་ཀྱུ་འདུ་ག་འདུག། འ་འོ་ད་ཞབས་ཀྱུ་འདུ་ག་འདུག། ཞ་སྨྱུག། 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 འདི་ཚོའི། འདི་ཚོའི། རྩེ་རྣོན་པོ་འདུག། རྩེ་རྣོན་པོ་འདུག། ཞ་སྨྱུག་འདི་ཚོའི་རྩེ་རྣོན་པོ་འདུག། ཞ་སྨྱུག་འདི་ཚོའི་རྩེ་རྣོན་པོ་འདུག། རྩེ་རྣོན་པོ་འདུག། རྩེ་རྣོན་པོ་འདུག། ཞ་སྨྱུག་རྩེ་རྣོན་པོ་འདུག། ས་པ་བཏགས་སྤ་ན་རོ་སྤོ། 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 ལ་ན་རོ་ལོ། ལ་ན་རོ་ལོ། སྤོ་ལོ། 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 རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་། ཐ་ང་ཐང་། ས་ག་བཏགས་སྒ་ང་སྒང་། ས་ག་བཏགས་སྒ་ང་སྒང་། ལ། ལ། ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། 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 ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེ་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། དཔེ་ཡག་པོ། ཡ། ཨོ་ཁེ། དང་པོ་སུ་ཀློག་ཡ་ཡིན་པ། དང་པོ་སུ་ཀློག་ཡ་ཡིན། ཨོ་ཁེ། བསྟན་འཛིན་དེ་ཡིན་ད། བསྟན་འཛིན་ཆོས་མཆོག་ཡིན་ད། བསྟན་འཛིན་ཆོས་མཆོག་རྗེས་ལ་ཀུན་དགའ་ཕུན་ཚོགས་ཡིན་ད། གྲ་སྒྲིག་བྱས་རེད་ད། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ་ཁ། བ་འོ་ད་ག་ས་བདག། བ་འོ་ཏ། ཏ་ལ་ད། བ་འོ་ཏ། བ་འོ་ཏ་ག་ས་བདག། ག་ཡ་ན་རོ་ཡོ་ག་ས། ག་འོ་ཡ་ན་རོ་ཡོ་ག་ས་ཡོག། འ་འོ་ད་ཞབས་ཀྱུ་དུ། འ་འོ་ད་ཞབས་ཀྱུ་དུ་ག་དུག། ད་མཉམ་དུ་ཀློག་ད། སྐེ་ལ་ཁ་བཏགས། ཁ་བཏགས་ལོག་འདུག། སྐེ་ལ་ཁ་བཏགས་གཡོགས་འདུག། ག་འོ་ཡ་ན་རོ་གཡོ་ག་ས་གཡོགས། གཡོགས་པ་ལབ་ན་ཡ་བསྐོན་པ་འདི་དེ་འདུག་བ། མི་ཅིག་འདུག་བ། མི་དེའི་སྒང་ལ་སྐེ་ལ་ལབ་དགོས་ར། སྐེ་ལབ་ན་ང་ཚོས་ནེག་ལབ་དགོས་ར་ཨིན་ཇི་ཐོག་ནས། ཁ་བཏགས་ལབ་ན་དེ་དཀར་པོ་ཞིག་འདུག་བ། ཁ་བཏགས། སྐེ་ལ་ཁ་བཏགས་གཡོགས་འདུག། ཡང་བསྐྱར་ཅིག་ལབ་ད། སྐེ་ལ་ཁ་བཏགས་གཡོགས་འདུག་ལབ་ད། སྐེ་ལ་ཁ་བཏགས་གཡོགས་འདུག། ཡ། ད་དེ་ཀློག་ད། དེ་ཀློག་ད། ར་ཛ་བཏགས་རྫ་འགྲེང་བུ་རྫེ། ར་ཛ་བཏགས་རྫ་འགྲེང་བུ་རྫེ། བ་འོ་ཚ་ཞབས་ཀྱུ་ཚུ་ན་ཚུན། མ་ན་རོ་མོ་ལ། ཚ་ཞབས་ཀྱུ་ཚུ་ན་ཚུན། བ་འོ་ཙ། ཙ། བ་ཙ། ཞབས་ཀྱུ་ཀྱུ་ཙུ་ན་བཙུན། བཙུན། མ་ན་རོ་མོ། ཨོ། མ་ན་རོ། མ་གི་གུ་མི། ལ། རེ་ས་རེས། པ། དུས་ལོག་རྒྱབ་ད། རྗེ་བཙུན་མི་ལ་རས་པ། ཨོ། རྗེ་བཙུན་མི་ལ་རས་པ། ཁྱོད་ཚོ་ལྷོད་ལྷོད་བྱས་ཀློག་ཨ། ཀློག་དུས་ལྷོད་ལྷོད་བྱས་ཀློག་ཨ། བྲེལ་བ་བྱེད་དགོས་མ་རེད་ད། ར་ཇ་བཏགས་རྗ་འགྲེང་བུ་རྗེ། བའོ་ཙ་ཞབས་ཀྱུ་ཙུ་ན་བཙུན། མ་གི་གུ་མི། ལ། རེ་ས་རེས། པ། རྗེ་བཙུན་མི་ལ་རས་པ། ཁྱོད་ཚོ་ལྷོད་ལྷོད་བྱས་ཀློག་ཨ། ཨོ་ཁེ། ད་འདི་ཀློག་ད། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཡ་གི་གུ་ཡི་ས་ཡིས། ཟ་ས་ཟས། ཀ་ཡ་བཏགས་ཀྱ་གི་གུ་ཀྱི། བ་ར་བཏགས་བྲ་ན་རོ་བྲོ། བ། མ་ཡ་བཏགས་མྱ་གི་གུ་མྱི་ང་མྱིང་། ག་གི་གུ་གི། གི་གུ་རེད་དེ། མ་ཡ་བཏགས་མྱ་གི་གུ་རེད་དེ། ཨོ། མ་ཡ་བཏགས་ཡ་ན་རོ་ཡོ་ང་ཡོང་། ག་གི་གུ་གི་ཡ་ན་རོ། ཡང་བསྐྱར་ཅིག་ཀློག་ད། མ་ཡ་བཏགས་ཡ་ན་རོ་ཡོ་ང་ཡོང་། ག་གི་གུ་གི་ཡ་ན་རོ་ཡོ་ད་ཡོད། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་ལ་གོ་ད། མ་ཡ་བཏགས་ཡ་ན་རོ་ལ། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། ཀློག་ད། མ་ཡ་བཏགས་ཡ་ན་རོ་ཡོ་ང་ཡོང་། མ་ཡ་བཏགས་ཡ་ན་རོ་ཡོ་ང་མ་ཡོང་མ་ད། མ་ཡ་བཏགས་མྱ་ཆགས་ས་ནམ་རྒྱུན་ནས་མ་ཡ་བཏགས་མྱ། མྱ་ན་རོ་མྱོ། མྱོ་ང་མྱོང་། ཀློག་ད། མ་ཡ་བཏགས། མ་ཡ་བཏགས་མྱ་ན་རོ་ན་རོ་མྱོ་ང་མྱོང་། དཔེ་ཡག་པོ། མ་ཡ་བཏགས་མྱ་བྱུང་ས་ནས་འདི་ལ་ན་རོ་ཡོད་ན་མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། མཉམ་དུ་ཀློག་ད། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ལྕེ་ཡིས་ནི་ཟས་ཀྱི་བྲོ་བ་མྱོང་གི་ཡོད། བྲོ་བ་ལབ་ན་ཊེསི་ལབ་པ། ནམ་རྒྱུན་ང་ཚོ་ཊེསི། ཁ་ལག་དེ་དཔེ་ཊེསི་ཞིམ་པོ་འདུག་ལབ་ཀྱི་ཡོད། འདི་ལབ་པ། བྲོ་བ་ཆེན་པོ་འདུག་ལབ་ཀྱི་ཡོད་ར། བྲོ་བ་ལབ་ན་ཊེསི་ལབ་པ། ཨོ་ཁེ། དེ་ནས་འདི་ཀློག་ད། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ། ཨོ་ཁེ། འགྲིག་སོང་འགྲིག་སོང་། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། བ་འོ་ར་ག་བཏགས་སྒ་ཡ་བཏགས་སྒྱ་བ་རྒྱབ། འོ་འོ་ད་ཞབས་ཀྱུ་དུ་ག་འདུག་སྒོ། སྒོ་རྒྱབ་འདུག་ས་ག་བཏགས་སྒ་ན་རོ་སྒོ། འོ་འོ་ད་གི་གུ་དི། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། འོ་འོ་ད་ཞབས་ཀྱུ་དུ་ག་འདུག་སྒོ་འདི་ཆེན་པོ་འདུག་དཔེ་ཡག་པོ། ས་ག་བཏགས་སྒ་ན་རོ་སྒོ། བ་འོ་ར་ག་བཏགས་སྒ་དེ་རྒྱབ་བ་རྒྱབ། འ་འོ་ད་ཞབས་དུ་ག་འདུག་སྒོ་རྒྱབ་འདུག་སྒོ་འདི་ཆེན་པོ་འདུག་ཨོ་ཡ། དེ་ནས་འདི་ཀློག་ད། གཞན་པ་ཚང་མ་མཉམ་དུ་ཉན་ཤོག་ད། གཞན་པ་ཚང་མ་ཉན་གིན་ཉན་གིན་བྱེད་འོར་ད། གཞན་པ་འདི་ཀློག་དུས་སྒང་ལ་སྣང་མེད་བཏང་ཡ་ཡོད་མ་རེད་ད། སྦྱང་གིན་སྦྱང་གིན་བྱེད་འོར་ད། གཞན་པ་ཚང་མ་ཧ་གོ་ས། ཡག་པོ་ཉན་ཤོག་ཨ། ཀློག་ད། འདི་ཀློག་ད། ར་ན་བཏགས་རྣ་ན་རོ་རྣོ། ཞ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་འོ་འོ་ད་གི་གུ་དི། ཚ་ན་རོ་ཚོ། འ་གི་གུ་འི། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། འོ་འོ་ད་ཞབས་ཀྱུ་དུ་ག་འདུག་ཞ་སྨྱུག་འདི་རྩེ་རྣོ་པོ་འདུག་ཞ་སྨྱུག་འདི་ཚོའི། འདི་ཚོའི་ལབ་ན་ག་རེ་ལབ་རེད་ན། མང་པོ་ཡོད་ར། མང་པོ་ཡོད་ན་འདི་ཚོའི། ཨིན་ཇི་ནང་ལ་these་ལབ་དགོས་ར། ཞ་སྨྱུག་འདི་ཚོའི་རྩེ་རྣོན་པོ་འདུག་ལབ་ད་ཡང་བསྐྱར་ཅིག་ཞ་སྨྱུག་འདི་ཚོའི་རྩེ་རྣོ་པོ་འདུག་དཔེ་ཡག་པོ། ས་པ་བཏགས་སྤ་ན་རོ་སྤོ། ར་ཙ་བཏགས་རྩ་འགྲེང་བུ་ འདི་ཚོ་འདི་ཚོ་འདི་ཀློག་ད། ཨོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། ར་ཙ་བཏགས་སྤོ་ལོ། ཨོ་ཁེ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་། ཟ་ག་བཏགས་སྒ་ང་སྒང་ལ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡ་ན་རོ་ཡོ་ད་ཡོད། རྩེད་ཐང་སྒང་ལ་སྤོ་ལོའི་རྩེད་རྒྱུ་ཡོད། འོ་དེ་འདུག་ཨ། རྩེ་ཐང་སྒང་ལ་ལ་ས་ག་བཏགས་སྒ་ང་སྒང་ལ་བ། ས་ག་བཏགས་ག་ང་གང་ལབ་ན་དེ་དེ་ཏག་ཏག་དེ་ཡིན་འདྲ་དེ། ས་ག་བཏགས་སྒ་ང་སྒང་། རྩེ་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། གཅིག་ལ་ད། རྩེ་ཐང་སྒང་ལ། རྩེ་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། ཨོ། རྩེ་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། ཨོ་ཁེ། དེ་ནས་སུ་ཡིན་པ། ཨོ་ཁེ། ཀུན་དགའ་ཕུན་ཚོགས་ཡིན་ད། ཀུན་དགའ་ཕུན་ཚོགས། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ཁ། བའོ་ཏ་ག་ས་བཏགས། གའོ་ཡ་ན་རོ་ཡོ་ག་ས་ཡོག་འའོ་ད་ཞབས་ཀྱུ་ཚུ་ག་འདུག་སྐེ་ལ་ཁ་བཏགས་གཡོག་འདུག་དཔེ་ཡག་པོ། སྐེ་ལ་ཁ་བཏགས་གཡོག་འདུག་དཔེ་ཡག་པོ། གའོ་ཡ་ན་རོ། གའོ་ཡ་ན་རོ་ཡོ་ག་ས་ཡོག་ལབ་ནས་ཀློག་ནས་འགྲིག་འདུག་སྤྱིར་བཏང་ནས་གའོ་ཡ་ན་རོ་ཡོ་ག་ས་ཡོག་ལབ་ན་ཡག་ག་ཡོད། ད་ཧ་གོ་ས། གའོ་ཡ་ན་རོ་ཡོ་ག་ས་ཡོག་ལབ་ན་ཨ་ནི་སྐེ་ལ་ཁ་བཏགས་གཡོག་འདུག་ཆགས་འགྲོ་ར། ཁ་བཏགས་ལབ་ན་འདི་ལ་ལབ་དགོས་ད། ཁ་བཏགས་ནམ་རྒྱུན་ཁ་བཏགས་ཀྱི་དག་ཆ་ལམ་སང་ཤེས་པ་བྱེད་དགོས་ད། འདི་ནང་ལ་དཔེ་བཤད་ན་ས་ཀ་བཏགས་སྐ་འགྲེང་བུ་སྐེ་ལབ་མཁན་དེ་ཁ་བཏགས་དག་ཆ་ཤེས་ཀྱི་འདུག་ཨ། ཨ་ནི་ཁ་བཏགས་ལབ་མཁན་དག་ཆ་ཤེས་ཀྱི་འདུག་ཨ། ཁ་བའོ་ཏ་ག་ས་བཏགས། ཁ་བཏགས། རྗེས་མ་ཁ་བཏགས་ཀྱི་སི་པེ་ལིང་ལབ་ཤོག་ལབ་ན། ཁ་བཏགས་ཀྱི་དག་ཆ་ལབ་ཤོག་ལབ་ན་ལམ་སང་ལབ་ཡ་རེད། ཁ་བའོ་ཏ་ག་ས་བཏགས་ལབ་ཡ་རེད། ཁ་བཏགས་ལབ་ཡ་རེད། དཔེ་ཡག་པོ། ད་འདི་ཀློག་ད། ར་ཅ་བཏགས་རྕ་འགྲེང་བུ་རྕེ། ར་ཅ་བཏགས་རྕ་འགྲེང་བུ་རྕེ། བའོ་ཙ་ཞབས་ཀྱུ་ཙུ་ན་བཙུན། མ་གི་གུ་མི། ལ་ར་ས་རས། པ། རྗེ་བཙུན། རྗེ་བཙུན། རྗེ་བཙུན་མི་ལ་རས་པ། ཨོ། རྗེ་བཙུན་མི་ལ་རས་པ། ར་ཅ་བཏགས་རྕ་འགྲེང་བུ་རྕེ་ལབ་ན་རྗེ་ཆགས་ས། བའོ་ཙ་ཞབས་ཀྱུ་ཙུ་ན་བཙུན་ལབ་ན་རྗེ་བཙུན་མི་ལ་རས་པ། ཨོ། དཔེ་ཡག་པོ། རྗེ་བཙུན་མི་ལ་རས་པ་ཟེར་ན་མི་གཅིག་མིང་རེད་ད། ཡང་གི་མི་དེ་མིང་རེད་ད། ཧ་གོ་ས། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཡ་གི་གུ་ཡི་ས་ཡིས། ཟ་ས་ཟས། ཀ་ཡ་གུ་ཡི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། བ་ར་བཏགས་བྲ་ན་རོ་བྲོ། བ། མ་ཡ་བཏགས་མྱ་ན་རོ་མྱོ། མ། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། ད་གི་གུ་དི། ཡ་ན་རོ་ཡོ་ད་ཡོད། ལྕེ་ཡི་ཟས་ཀྱི་གོ། བྲོ་བ། བྲོ་བ་མྱོང་གི་ཡོད། ཨོ། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ད་ལྕེ་རེད་དོ། ལྕེ་གི་དག་ཆ་ལ་ཟེར་ན་ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཨ་ནི་ཁ་ལག་ཟས་ལབ་མཁན་དེ་ཁ་ལག་ཟས་ཕུཌ་གི་དག་ཆ་ལ་ཟ་ས་ཟས། ཨ་ནི་བྲོ་བ་ལབ་ན་བ་དྲ་བྲོ་བ་བྲོ་བ་ཟེར་དོ། ད་དེ་ན་མང་པོ་སྦྱང་ཡས་འདུག་ཨ། ང་ཚོ་སྦྱང་དགོས་རེད་ད། གཅིག་པོ་སྦྱང་དེ་ན་འགྲིག་མ་རེད་ད། ད་འདི་ཀློག་ད། ས་ཀ་བཏགས་སྐ་ན་རོ་སྐོ། ས་ཀ་བཏགས་སྐ་ན་རོ་སྐོ། བ་ར་བཏགས་བྲ་ག་བྲ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ་ལབ་ད། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱབ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། འའོ་ད་ཞབས་ཀྱུ་ཏུ་ག་འདུག་ས། མཉམ་དུ་ཀློག་ད་འདི། ཀོ། སྒོ་རྒྱབ་འདུག་རྒྱབ་འདུག་སྒོ་རྒྱབ་འདུག་ལབ་ན། རྒྱབ་པ་ལབ་ན་ག་རེ་ཁོ་ལོ་སི་ལབ་ད། ང་ཚོ་ནམ་རྒྱུན་ཁོ་ལོ་སི་ལ། Close the door ལབ་ར། སྒོ་རྒྱབ་འདུག་རྒྱབ་པ་ལབ་ན་ཁོ་ལོ་སི་ལབ་ཡ། ར། ས་ཀ་བཏགས་སྐ་ར་བཏགས་སྐ་ན་རོ་སྐོ། འའོ་ད་གི་གུ་དི། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། འའོ་ད་ཞབས་ཀྱུ་དུ་ག་འདུག་སྒོ་དེ་ཆེན་པོ་འདུག་ཨོ་དཔེ་ཡག་པོ། སྒོ་དེ་ཆེན་པོ་འདུག་ཆེན་པོ་ལབ་ན་བིག་ལབ་པ་ར། རྒྱབ་ལབ་ན་ཁོ་ལོ་སི། ཨོ་ཡ། ར་ན་བཏགས་རྣ་ན་རོ་རྣོ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། ཞ། ཨོ་ཁེ། རྣོ་པ། རྣོ། ཞ་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་འ་ད་གི་གུ་འདི། ཚ་ན་རོ་ཚོ། འ་གི་གུ་འི། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། འ་ད་ཞབས་ཀྱུ་འདུ། ད་ཞབས་ཀྱུ་འདུ་ག་འདུག་བྱ་སྨྱུག་འདི། བྱ་སྨྱུག་འདི་ཚོའི། འདི་ཚོའི་རྩེ་རྣོ་པོ་འདུག་བྱ་སྨྱུག་འདི་ཚོའི་རྩེ་རྣོ་པོ་འདུག་ ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་། ས་ག་བཏགས་སྒ་ང་སྒང་ལ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། ར་ཙ་བཏགས་རྩ་ན་རོ་རྩ་འགྲེང་བུ་རྩེ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡ་ན་རོ་ཡོ་ད་ཡོད། རྩྭ་ཐང་སྒང་ལ་སྤོ་ལོ་རྩེ་གི་འདུག་རྩེ་རྒྱུ་ཡོད། རྩེ་རྒྱུ། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། ཨོ་ཁེ། དེ་ནས་ཧྲིན་པ། ཨོ་ཁེ། མཛེས་བཟང་ཤེས་རབ་ཡིན་ད། མཛེས་བཟང་ཤེས་རབ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ཁ། བའོ་བཏགས་བག་ཟ་བཏགས། གའོ་ཡ་ན་རོ་ཡོ་ག་ས་ཡོག་འའོ་ད་ཞབས་ཀྱུ་འདུ་ག་འདུག་སྐེ་ལ་ཁ་བཏགས་གཡོགས་འདུག་དཔེ་ཡག་པོ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། བའོ་ཙ་ཞབས་ཀྱུ་ཙུ་ན་བཙུན། རྗེ་བཙུན། མ་གི་གུ་མི། ལ། ར་ས་རས་པ། རྗེ་བཙུན་མི་ལ་རས་པ། དཔེ་ཡག་པོ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཡ་གི་གུ་ཡི་ས་ཡིས། ཟ་ས་ཟས། ཀ་ཡ་བཏགས་ཀྱ་གི་གུ་ཀྱི། བ་ར་བཏགས་བྲ་ན་རོ་བྲོ། བ། མ་ཡ་བཏགས་མྱ་ན་རོ་མྱོ་མ་མྱོམ། ག་གི་གུ་གི། ཡ་ན་རོ་ཡོ། དེ་འདུག་ཨ། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། མ་ཡ་བཏགས་མྱ། ཉ་ན་རོ་མྱོ། མྱོ་ང་མྱོང་། མ་ཡ་བཏགས་མྱ། ཉ་ན་རོ་མྱོ། མྱོ་ང་མྱོང་། ལྕེ་ཡིས། ཨ་ནི་ཀློག་དང་མཉམ་དུ། ལྕེ་ཡིས། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། འའོ་ད་ཞབས་ཀྱུ་དུ་ག་འདུག་སྒོ་རྒྱབ་འདུག་ས་ག་བཏགས་སྒ་ན་རོ་སྒོ། འའོ་ད་གི་གུ་དི། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། འའོ་ད་ཞབས་ཀྱུ་དུ་ག་འདུག་སྒོ་འདི་ཆེན་པོ་འདུག་དཔེ་ཡག་པོ། ར་ན་བཏགས་རྣ་ན་རོ་རྣོ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། རྣོ་པོ། ཞ། ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ་ག་སྨྱུག་འའོ་ད་གི་གུ་དི། ཚ་ན་རོ་ཚོ། འ་གི་གུ་འི། ཚོས། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། རྣོ་པོ། འའོ་ད་ཞབས་ཀྱུ་དུ་ག་འདུག་ཞ་སྨྱུག་འདི་ཚོའི་རྩེ་རྣོ་པོ་ཡི་འདུག་དཔེ་ཡག་པོ། ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་། ས་ག་བཏགས་སྒ་ང་སྒང་ལ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡ་ན་རོ་ཡོ་ད་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད། རྩེད་ཐང་སྒང་ལ་སྤོ་ལོ། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད་མ་རེད་ད། རྩེད་ཐང་སྒང་ལ་སྤོ་ལོ་རྩེད་རྒྱུ་ཡོད། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ལ་ས་རྩེད་རྒྱུ་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེད་རྒྱུ་ཡོད། དཔེ་ཡག་པོ། ཡ། དེ་ནས་སུ་ཡིན་པ། ཨོ་ཀེ། སྐལ་བཟང་ཡིན་ད། སྐལ་བཟང་། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་རེད་དེ་བ་དེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ག། བའོ་ད་ག་ས་བདག་ཡ། གའོ། གའོ་ཡ་ན་རོ་ ཡོ་ག་ས་ཡོག་ག་ས་ཡོག་འའོ་ད་ཞབས་ཀྱུ་དྷུ་ག་དྷུག་སྐེ་ལ་ཁ་བཏགས་གཡོགས་འདུག་སྐེ་ལ་ཁ་བཏགས་གཡོགས་འདུག་དཔེ་ཡག་པོ། བའོ་ད་དེ་ད་བའོ་ད་ག་ས་བདག་གའོ་ཡ་ན་རོ་ཡོ་ག་ས་ཡོག་སྐེ་ལ་ཁ་བཏགས་གཡོགས་འདུག་ར་ཏ་ཙ་ཙ་འགྲེང་བུ་རྩེ། ར་ཏ་ཙ་ཙ་འགྲེང་བུ་རྩེ། བ་ཚ་ཞབས་ཀྱུ་ཚུ་ན་ཚུན། མ་གི་གུ་མི་ལ། མ་གི་གུ་མི་ལ། ར་ས། ར་ས་རས། ར་ས་རས་པ། མཉམ་དུ་ཀློག་དང་། རྗེ་བཙུན། རྗེ་བཙུན་མི་ལ། མི་ལ་ག་རེ་རེད། མི་ལ་རས་པ། ར་ས་རས་པ། རས་པ། རྗེ་བཙུན་མི་ལ་རས་པ་ན་མི་གཅིག་མིང་རེད། ཧ་གོ་ས་མི་དེ་ཅིག་འདུག་ཨ། རྗེ་བཙུན་མི་ལ་རས་པ། ཨོ་ཁེ། འདི་ཀློག་ད། ལ་ཆ་བཏགས་ལྷ་འགྲེང་བུ་ལྷྱེ། ལ་ཆ་བཏགས་ལྷ་འགྲེང་བུ་ལྷྱེ། ཡ་གི་གུ་ཡི་ས་ཡིས། ས་ས་སས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཕ་ར་བཏགས་ཕྲ་ན་རོ་ཕྲོ། བ་ཕྲོ་བ། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ལྕེ་ཡི། ཟས། ཟས་ཀྱི། ཟས་ཀྱི། བྲོ་བ། བྲོ་བ། མྱོང་གི་ཡོད། མྱོང་གི་ཡོད། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ས་ཀ་བཏགས་སྐ་ན་རོ་སྐོ། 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 བ། བ། བའོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། བའོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་འའོ་ད་ཞབས་ཀྱུ་དྷུ་ག་དྷུག་སྒོ་རྒྱབ་འདུག་ སྒོ་བརྒྱབ་འདུག་སྒོ་བརྒྱབ་འདུག་ཟ་ག་བཏགས་སྒ་ན་རོ་སྒོ། ཡ་ད་དེ་ནེཊ་བརླགས་སོང་། ཨིན་ཊར་ནེཊ་བརླགས་ས། དྲ་རྒྱ་བརླགས་སོང་པ་རུ་དེ་ལ། ཨོ་ཡ། ཀློག་དང་མཉམ་བརྗོད་ཀློག་རྒྱབ་བསྡུས་ཀློག་རྒྱབ་དང་། སྒོ་བརྒྱབ་འདུག་ས་ག་བཏགས་སྒ་ན་རོ་སྒོ། འ་ད་གི་གུ་འདི། ཚ། ཆ། ཆ་འགྲེང་བུ་ཆི་ན་ཆེན། པ་ན་རོ་པོ། འའོ་ད་ཞབས་ཀྱུ་དུ་ག་འདུག་སྒོ་འདི་ཆེན་པོ་འདུག་དཔེ་ཡག་པོ། ར་ན་བཏགས་རྣ་ན་རོ་རྣོ། ཤ། ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ག་སྨྱུག་ག་སྨྱུག་འ་ད་གི་གུ་འདི། ཙ་ན་རོ་ཙོ། ཙོ། ཚ་ན་རོ་ཚོ། འ་གི་གུ་འི། འི། ཚ། ར་ཙ་བཏགས་རྩ་འགྲེང་བུ་རྩི། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། འའོ་ད་ཞབས་ཀྱུ་དུ་ག་འདུག་ཞ་སྨྱུག་ཞ་སྨྱུག་འདི། འདི་ཚོའི། འདི་ཚོའི། རྩེ། རྩེ། རྣོ་པོ་འདུག་རྣོ་པོ་འདུག་ཨོ་ཀེ། ཞ་སྨྱུག་འདི་ཚོའི་རྩེ་རྣོ་པོ་འདུག་རྒན་ལགས་ང་སང་ཕྱིར་འགྲོ་ཡི་འདུག་ཨོ་ཀེ། ད་འདི་ཡིན་ད། ང་ཚོ་དུས་ཚོད་མི་འདུག་ཨ། ད་ག་རེ་བྱས་ཡིན་ལབ་ན། སྐལ་བཟང་ད་གཅིག་ཚར་མ་སོང་། སྐལ་བཟང་གཅིག་བྱས་པ་རེད་ན། དེ་རིང་སྐལ་བཟང་ཚར་རེད། བསྟན་འཛིན་ཆོས་མཆོག་ཚར་རེད། མཛེས་བཟང་ཤེས་རབ་ཚར་རེད། གཞན་དག་ཚང་མ་མ་ཚར་ཡིན། ཚང་མ་སང་ཉིན་བྱས་ཡིན་ད། ཧ་གོ་སོང་། དེ་མ་གཏོགས་ཐབས་ཤེས་བྱེད་མི་འདུག་ད་འདིར་འདི་གི་རྗེས་ལ། ཨོ་ཀུན་དགའ་ཕུན་ཚོགས་ཚར་རེད། ཁོ་ཚོ་ཚར་རེད། གཞན་པ་ཚང་མ་སང་ཉིན་ཀློག་ཡ་ཡིན་ད། དེ་མ་ཀློག་ན་ཡོང་གི་མི་འདུག་དེ་ད་དེ་རྒན་ལགས་ཀྱི་རྗེས་ལ། རྒན་ལགས་མུ་མཐུད་ལ་རྗེས་ལ་ཡང་འཛིན་གྲྭ་གཞན་པ་རྒན་ལགས་གཞན་པ་ཡོང་གི་ཡོད་ར། འདི་ལ་བསྡད་ཐུབ་ཀྱི་མ་རེད། ཡང་ཁོ་ཁང་པ་གཅིག་མ་ཞིག་ཡོད་མ་ར། ཨོ་ཀེ། ད་དེ་སྐལ་བཟང་གཅིག་ཚར་མ་སོང་། གཅིག་དེ་ཀློག་ད། ས་པ་བཏགས་སྤ་ན་རོ་སྤོ། ར་ཙ་བཏགས་རྩ་འགྲེང་བུ་རྩི་ད་རྩིས། ཁྲ་ང་ཁྲང་། ས་ག་བཏགས་སྒ་ང་སྒང་ལ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། ར་ཙ་བཏགས་རྩ་འགྲེང་བུ་རྩི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡ་ན་རོ་ཡོ་ད་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེ་ སྤོ་ལོ། ཡོད། རྩེ་རྒྱུ་ཡོད། ཨོ་ཁེ། རྩེ་རྒྱུ་ཡོད། ཨོ་ཁེ། ད་ཁྱེད་ཚོ་ཚང་མ་ཡག་པོ་ཅིག་ཉན་ཨ། རྒན་ལགས་ཀྱིས། ཨོ། ང་ཐང་ཅུ་འདུག་ཨོ་སངས་རྒྱས་ཕེབས་ཤིག་ཕེབས་ཤོག་ཕེབས། ཅོ་ཅོ། ད་རྒན་ལགས་ག་རེ་བྱས་ན་ན་དེ་ད་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་ཡ་ཡིན་ར། ཡག་པོ་ཅིག་ཀློག་ཨ་ནི་འདི་ཡིན་ད་དེ་ད་དེ་འདུག་ཨ། ཁྱེད་ཚོ་དེ་ད་ཁྱེད་ཚོ་འདི་ཡོད་ར། ཁྱེད་ཚོ་འདུག་བྱས་ནས། དེ་འདྲ་བསྡད་འདུག་ཀ་ལན་ཌར་ཡོད་ར། ཁྱེད་ཚོ་ཀ་ལན་ཌར་ནང་ལོགས་ཡོད་ར། དེའི་སྒང་ལ་འདུག་ཕྱིན་པ་ར་ན་འཛིན་གྲྭ་དང་པོ་ཡོང་གི་ར། འཛིན་གྲྭ་དང་པོ་དཔེ་བྱས་ན་འཛིན་གྲྭ་དང་པོ་འདུག་ཟེར་ར། འཛིན་གྲྭ་དང་པོ་ཅིག་ལ་ཕྱིན་རྗེས་དེ་ནས་ཀི་ལཱ་སི་མེ་ཊི་རི་ཡལ་ལབ་མཁན་ཅིག་ཡོད་རེད། དེ་འདུག་སེ་སྔོག་ར། དེ་འདུག་སེ་སྔོག་ཚར་བའི་རྗེས་ལ། དེ་ལ་ཉིན་རེའི་སློབ་ཚན་འཆར་འགོད་ལབ་མཁན་ཅིག་ཡོད་རེད། དེ་འདུག་སེ་སྔོག་ཨ་ནི་འདིའི་ནང་ལོགས་ལ་སྤྱི་ཟླ་2022ཀྱི་སྤྱི་ཟླ་དང་པོ་གི་ཚེས་པ་1ལབ་མཁན་འདུག་སེ་སྔོག་རྗེས་དེའི་ནང་ལོགས་ལ་ཏ་རིག་15་16ལབ་མཁན་དེ་འདུག་སེ་སྔོག་ད། དེའི་ནང་ལོགས་རྒན་ལགས་ཀྱིས་དེ་རིང་བསླབ་ཡས་དེ་དང་སང་ཉིན་བསླབ་ཡས་དེ་བཞག་བཞག་པ་རེད། དེ་གི་སང་ཨོ་ཀེ། ད་དེ་མ་བྱས་འདུག་བྱས་ན་ཡོང་ས་མ་རེད། ཨོ་ཀེ། ཨོ་ད་དེ་རྒན་ལགས་ཀྱིས་རྗེས་ལ་ཁྱེད་ཚོ་བྱས་ཡིན་ད། དང་པོ་ཁྱེད་ཚོ་ག་རེ་བྱས་ཡིན་ལབ་ན། རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གི་ཡིན། ཁྱེད་ཚོ་ཡག་པོ་བྱས་གཅིག་ཉན་ཨ། ཡག་པོ་བྱས་གཅིག་ཉན་ཨ། ས་ཀ་བཏགས་སྐ་འགྲེང་བུ་སྐེ་ལ་ས། སྐེ་ལ་ཁ་བཏགས་གཡོགས་འདུག་ས་ཀ་བཏགས་སྐ་འགྲེང་བུ་སྐེ་ལ། ཁ། བའོ་ཏ་ག་ས་བཏགས། གའོ་ཡ་ན་རོ་ཡོ་ག་ས་གཡོགས། འའོ་ད་ཞབས་ཀྱུ་འདུ་ག་འདུག་སྐེ་ལ་ཁ་བཏགས་གཡོགས་འདུག་ལ་ས། སྐེ་འདུག་ཨ། མཇིང་པ། སྐེ་ལ་ནེག་ལ་ཁ་བཏགས་གཡོགས་འདུག་ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། བའོ་ཙ་ཞབས་ཀྱུ་ཙུ་ན་བཙུན། མ་གིའུ་མི། ལ། རེ་ས་རས་པ། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་ན་ང་ཚོ་བོད་པ་གི་བླ་མ་ཅིག་རེད། ཧ་གོ་ས། ཚེ་གཅིག་ལུས་གཅིག་ལ་སངས་རྒྱས་རེད། ཨ་ནི་ད་ཁོ་སངས་རྒྱས་ར། འོ་དེ་སྐད་གྲགས་ཆེན་པོ་རེད། རྗེ་བཙུན་མི་ལ་རས་པ་ཟེར་ལབ་པ་རེད། དེ་ནས་ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། ལྕེ་ཡིས་ཟས་ཀྱི་བྲོ་བ་མྱོང་གི་ཡོད། དེ་ནས་ས་ག་བཏགས་སྒ་ན་རོ་སྒོ། སྒོ་བརྒྱབ་འདུག་སྒོ་འདི་ཆེན་པོ་འདུག་ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། རྣོ་པོ། ཞ་སྨྱུག་འདི་ཚོའི་རྩེ་རྣོ་པོ་འདུག་ཞ་སྨྱུག་འདི་ཚོའི་རྩེ་རྣོ་པོ་འདུག་དེ་ནས་ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད། འོ་ཡ། ད་འདི་པར་རྒྱབ་ད། ཁྱེད་ཚོ་པར་རྒྱབ་ད། འདི་པར་རྒྱབ་ད། འདི་ཚོ་པར་རྒྱབ་ད། ཚར་སོང་། ཚར་སོང་། འདི་རྒྱབ་ད། ཚར་སོང་། ཚར་སོང་། འདི་རྒྱབ་ད། ཚར་སོང་། ཚར་སོང་། ཚར། ཚར་སོང་། ལགས་སོ་ལགས་སོ། འདི་གོ་ཨ། རྒན་ལགས་སྐར་མ་གཅིག་སྒུག་དང་། ཡ། ཚར་སོང་། རྒན་ལགས་སྒང་ལ་ཚར་མ། འདི་རེད་འདི་རེད། ཚར་སོང་། ཚར། འདི་ཚར་སོང་། ཚར། རྒན་ལགས་སེམས་ཅན་ནང་གོ། སེམས་ནང་དུ་ཡོད་རེད། ཨོ་ཁེ། འདི་ཀློག་སྟངས་ཡག་པོ་ཅིག་སྦྱང་ཤོག་ཨ། སང་ཉིན་མུ་མཐུད་ནས་བྱས་ཡིན་ད། འདི་ཧ་གོ་ས། སང་ཉིན་མུ་མཐུད་ནས། ཨོ་ལགས་སོ། སེམས་ཅན་ནང་གོ། སེམས་ཅན་ནང་གོ། ནང་གོ། ཨོ་ལགས་སོ།